བཀྲ་ཤིས་བདེ་ལེགས། འོ་ད་དེ་རིང་ང་ཚོའི་བོད་རིགས་སྤུན་ཟླ་རྣམ་པ་ལྷག་པར་ཅན་དུ་ཞིང་པ་དང་འབྲོག་པ་ཡི་གེ་མི་ཤེས་མཁན་དེ་ཚོ་ལ་ངས་ཆོས་དང་ཆོས་མ་ཡིན་པའི་རྣམ་པར་འབྱེད་པ་ཟེར་ཡ་ཅིག་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡོད། ཞུ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེང་སང་ཆོས་ལུགས་སྤེལ་མཁན་མང་པོ་རེད། ཨ་ནི་ཆོས་ལུགས་སྤེལ་མཁན་དེ་ཚོ་གིས་ངས་ཁ་སང་ནང་ལ་ཡི་ལས་སླ་པོ་གི་མི་ཚེ་དེ་ཚོ་མགོ་སྐོར་གཏོང་ཐུབ་ཀྱི་ཡོད་རེད། དབང་སྒྱུར་བྱེད་ཐུབ་ཀྱི་ཡོད་རེད། ཡུན་རིང་པོ་ལ་བཟོ་ཐུབ་ཀྱི་ཡོད་རེད། ཨ་ནི་དཔེར་ན་བཙན་པོ་དབང་ཡོད་འདྲ་པོ་བྱེད་ཅིག་གིས་ཅིག་ལས་ཀ་བྱེད་བཅུག་ན། ལུས་པོ་གི་ནུས་པ་མེད་ན་སེམས་མ་དགའ་བ་ཆགས་བསྡད་ཡོད་རེད། ད་ཆོས་ལུགས་ཀྱི་མགོ་སྐོར་གཏོང་མཁན་དེ་ཚོ་གིས་ནི་སེམས་ལུས་ངག་ཡིད་གསུམ་དེ་ལ་ཁོ་ལ་སྐྱག་པ་ཤིང་བའི་ནང་ལ་ཐུགས་རྗེས་གཟིགས་ཟེར་ས་བསྡད་ཀྱི་ཡོད་རེད། དེ་ལ་ནི་མགོ་གཡོག་མགོ་སྐོར་ཟེར་དེ་དེ་རེད། དེ་མི་ཡོང་བའི་ཆེད་དུ་སངས་རྒྱས་ཤཱཀྱ་ཐུབ་པའི་གི་ཆོས་དེ་ག་རེ་རེད། ཆོས་མ་ཡིན་པ་དེ་ག་རེ་རེད། དེ་ངས་མདོར་བསྡུས་ཀྱི་ངོ་སྤྲོད་ཞུ་གི་ཡོད། ད་ངས་འདི་སྤྱིར་བཏང་ལ་བཤད་ན་ང་ཚོ་སྡིག་པ་ཟེར་ཡ་དེ་ལ་རིགས་གཉིས་ཡོད་པ་རེད། སྡིག་པ་རིགས་གཉིས་དེ་དང་པོ་དེ་ག་རེ་ཟེར་ན། ཨ་ནི་རང་བཞིན་ཁ་ན་མ་ཐོ་བའི་སྡིག་པ་ཟེར་ཡ་ཅིག་དང་། བཅས་པའི་སྡིག་པ། བཅས་པའི་ཁ་ན་མ་ཐོ་བའི་སྡིག་པ་ཟེར་ཡ་གཉིས་ཡོད་རེད། དེ་རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་ཡ་དེ་ལ་དཔེར་ན་སྲོག་བཅད་པ། རྐུ་བྱེད་རྒྱུ། རྫུན་ལབ་རྒྱུ་དེ་ཚོ་རང་བཞིན་ཉིད་ཀྱི་སྡིག་པ་རེད། བླ་མས་བྱས་ན་སྡིག་པ་རེད། སྐྱེ་བོ་གིས་བྱས་ན་སྡིག་པ་རེད། སུ་གིས་བྱས་ན་བྱེད་མ་རུང་བ་ཆགས་བསྡད་ཡོད་རེད། བཅས་པའི་སྡིག་པ་ཟེར་ཡ་དེ། སྤྱིར་བཏང་གི་མི་གིས་བྱས་ན་སྡིག་པ་མ་ཡིན་པ་ལ། ད་རང་ཉིད་འཁོར་བ་ལས་ཐར་འདོད། ངན་སོང་ལས་ཐར་འདོད་ཀྱི་ཀུན་ནས་བསླངས་ཏེ་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པའི་སྒོ་ལ་ཞུགས། དེའི་གི་བསླབ་པའི་གི་ཁྲིམས་ག་རེ་ཡིན་ན་ཁས་ལེན་དམ་བཅའ་ལ་ངས་དེ་སྲུང་གི་ཡིན་ཟེར་ཚར་དུས། དེ་མ་བསྲུངས་པ་ཨ་ནི་དེ་འགལ་སོང་ན་དེ་ལ་བཅས་པའི་སྡིག་པ་ཟེར་ཏེ། སྡིག་པ་བཟོས་དགོས་པ་དེ་འདྲ་རེད། དཔེར་ན་ཨ་ནི་ཕྱི་རོལ་གྱི་ཁ་ཟས་ཟ་མི་ཆོག་རྒྱུ། བྲོ་བརྡུང་མི་ཆོག་རྒྱུ། གླུ་ལེན་མི་ཆོག་རྒྱུ། ཁྲི་མཐོན་པོ་གི་སྟེང་ལ་འདུག་མི་ཆོག་རྒྱུ་ལ་སོགས་པ་དེ། ང་རང་ཚོ་སྤྱིར་བཏང་གི་མི་གིས་བཤད་ན་བྲོ་བརྡུང་ན་སྡིག་པ་མ་རེད། གླུ་བླངས་ན་སྡིག་པ་མ་རེད། འོ་ད་ལྟ་ཕྱི་རོལ་ཁ་ཟས་ཟ་ན་སྡིག་པ་མ་རེད། ཨ་ནི་རྐུབ་ཀྱག་སྟེང་གི་ལ་བསྡད་ན། ཁྲི་མཐོན་པོ་ལ་བསྡད་ན། དམའ་བོ་ལ་བསྡད་ན། ག་རེ་བྱས་ན་སྡིག་པ་མ་རེད། ཡིན་ན་ཡང་བསླབ་པའི་སྡོམ་པ་ཞུ་ཚར་ཟིག་དེ་ཚོ་གིས་དེ་བྱས་ན་སྡིག་པ་རེད་ཟེར་ཡ་དེ་ཡིན། དེ་སྡིག་པ་རིགས་གཉིས་དེ་རེད། ད་སྡིག་པ་རིགས་གཉིས་དེ་ལ་ཡང་སྲུང་མཁན་གྱི་ནས་སྡོམ་པ་ཞུ་མཁན་རིགས་གཉིས་བཟོ་ཡ་རེད། མདོ་ཚུར་བསྡུ་ན། སྤྱིར་བཏང་སོ་ཐར་རིགས་བདུན་ཟེར་ལ་སྡོམ་པ་སྲུང་མཁན་རིགས་བདུན་ཡོད་རེད། ད་མདོ་བསྡུ་ན་ང་ཚོ་རིགས་གཉིས་རེད། སོ་སོ་སྐྱེ་བོ་ལ། རིགས་གཉིས་དེ་ག་རེ་ཟེར་ན། སྡོམ་པ་སྲུང་མཁན་དེ་ཁྱིམ་པ་གི་བསླབ་སྡོམ་སྲུང་མཁན་གཅིག་དང་རབ་བྱུང་གི་བསླབ་སྡོམ་སྲུང་མཁན་ཟེར་གྱི་ཡོད་རེད། ཁྱིམ་པ་ཟེར་རྒྱུ་དེ་ད་ང་ཚོ་འདྲ་ལས་སྐྱེ་བོ་ཕོ་མོ་དེ་ཚོ་གི་གནས་སྐབས་ཀྱི་སྡོམ་པ། སྡོམ་པ་སྣ་ཁ་ཤས་ཀྱིས་སྲུང་རྒྱུ་དེ་ལ་ཁྱིམ་པ་ཡིན་པ་ལ་སྡོམ་པ་ཡང་སྲུང་མཁན་དེ་ལ་ཟེར་གྱི་ཡོད་རེད། རབ་བྱུང་གི་སྡོམ་པ་ཟེར་རྒྱུ་དེ་དགེ་ཚུལ་སློང་སྒྲུབ། གཟན་ཤམ་གྱོན་འགྲོ་དུས་མི་དེ་ལ་ཟེར་གྱི་ཡོད་རེད། མི་ཚེ་གཅིག་ལ་ཁོ་རང་ཨ་ནི་སྡོམ་པ་སྲུང་མཁན་དེ་ལ། ཨ་ནི་དང་པོ་རྩ་ཡིག་གི་ཆ་ནས་བཤད་ན་ང་ཚོ་ཁྱིམ་པ་གི་སྡོམ་པ་ནང་ལ་བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་ཟེར་ཡ་དེ་ད་ལྟ་ལས་སླ་ཤོས། སྣེ་ཉུང་ཤོས། དུས་ཐུང་ཤོས་དེ་རེད། དཔེར་ན་དེ་ག་རེ་ཟེར་ན། ཨ་ནི་དུས་ཚོད་ལ་ཉིན་ཞག་གཅིག་མ་གཏོགས་ལས་བརྒལ་གི་ཡོད་མ་རེད། ཆུ་ཚོད་24་ཡང་ན་48་དེ་འདྲ་ཅིག་མ་གཏོགས་བརྒལ་གི་ཡོད་མ་རེད། བསྲུང་བྱ་དེ་ཡན་ལག་བརྒྱད་མ་གཏོགས་ཡོད་མ་རེད། སྲུང་མཁན་དེ་ཁྱིམ་པ་ཕོ་མོ་སུ་ཡིན་ན་འགྲིག་གི་རེད། ཡིན་ན་ཡང་དེའི་ནང་ལ་རང་བཞིན་གྱི་སྡིག་པ་ཡོད་ལེ་རེད་ལ། བཅས་པའི་སྡིག་པ་ཡོད་ལེ་རེད། བཅས་པའི་སྡིག་པ་ཟེར་རྒྱུ་དེ། དཔེར་ན་ཡང་དེ་ཉིན་ཞག་གཅིག་གི་ཚེ་ལ་སྲུང་རྒྱུ་ཁས་བླངས་དགོས་པ་དེ་རེད། ད་དེ་སྲུང་ཡ་དེ་གཙོ་བོ་ག་རེ་ཟེར་ན། ཨ་ནི་བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་ཟེར་མི་ཅིག་རེད། སྲོག་བཅད་པ། མ་བྱིན་པ་ལེན་པ། མི་ཚངས་པར་སྤྱོད་པ། རྫུན་སྨྲ་བ་བཞི་དེ་ཚུལ་ཁྲིམས་ཀྱི་སྡོམ་པ་རེད། དེ་ནས་དེའི་སྟེང་ལ་ཆང་འཐུང་ཆོག་གི་ཡོད་མ་རེད། ཆང་འཐུང་ཡས་དེ་བག་ཡོད་པ་བྱ་བའི་ཆེད་དུ་རེད། དེ་ཨ་ནི་བག་ཡོད་པའི་གི་ཡན་ལག་རེད། དེ་ནས་སྟོད་གོས་ཀྱི་ཡན་ལག་གསུམ་ཡོད་པ་རེད། སྟོད་གོས་ཡན་ལག་གསུམ་དེ། དྲི་དང་ཕྲེང་བ་དང་ནི་རྒྱན། གར་དང་གླུ་སོགས་སྤང་བར་བྱ། ཟེར་ཡ་དེ་རེད། དེ་གཅིག་རེད། ད་དྲི་དང་ཕྲེང་བ་ཟེར་དུས་དྲི་ཞིམ་པོ་བྱུག་རྒྱུ། ཨ་ནི་ཕྲེང་བ་ལ་སོགས་པ་གི་རྒྱན་ཆ་བཏགས་རྒྱུ། ད་དང་ནི་ཅི་ཡིན་ན་མ་གཏོགས་ལ། འོ་དེ་ནས་གར་འཆམ་རྒྱུ། གླུ་ལེན་རྒྱུ་དེ་གཅིག་རེད། ཨ་ནི་གཉིས་པ་དེ་ག་རེ་ཟེར་ན། ཁྲི་སྟན་ཆེས་མཐོར་མི་བྱ་ཞིང་ཟེར་དུས་ཁྲི་མཐོན་པོ་ཁྲི་གང་གི་སྟེང་མཐོ་ཚད་ལ་བསྡད་ཆོག་གི་ཡོད་མ་རེད། ཆོས་བཤད་མཁན་ཡིན་ན་བསྡད་ཆོག་གི་རེད། དེ་ལས་ཁྲི་ལ་གསེར་གྱི་ཁྲི་དངུལ་གྱི་ཁྲི་དེ་ཚོ་བཟོ་ཆོག་གི་ཡོད་མ་རེད། དེ་གཉིས་པ་དེ་རེད། དེ་ལས་ཡན་ལག་གསུམ་པ་དེ་ཕྱི་རོལ་ཁ་ཟས་ཟ་མི་ཆོག་རྒྱུ་དེ་རེད། ད་དེ་བཞི་གི་བརྒྱད་ཐམ་པ་རེད་སོང་བ། སྲོག་བཅད་པ། མ་བྱིན་པ་ལེན་པ། མི་ཚངས་པར་སྤྱོད་པ། རྫུན་སྨྲ་བ་བཞི་རེད། ཆང་འཐུང་བ་གི་ལྔ་རེད། དྲི་དང་ཕྲེང་བ་གར་དང་གླུ་སོགས་བྱ་མི་ཆོག་པ་གི་དྲུག་རེད། འཁྲུ་སྟེ་ཕྱི་མཚམས་མི་བྱ་བ་གི་བདུན་རེད། ཕྱི་རུ་ཁ་ཟས་མི་ཟ་རྒྱུ་གི་བརྒྱད་རེད། འོ་ད་དེ་ཉིན་གང་གཅིག་ལ་སྲུང་དགོས་ན་དེ་འགལ་སོང་ན་སྡིག་པ་ཆགས་བསྡད་ཡོད་པ་རེད་ཟེར་ཡ་དེ་རེད། དེ་ལས་ཁྱིམ་པ་གི་རིགས་གཉིས་པ་དེ་དགེ་བསྙེན་ཟེར་ཡ་དེ་རེད། དགེ་བསྙེན་གྱིས་ད་ལྟ་བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་དེའི་ནང་ལ་སྣེ་གཅིག་སྣེ་གཉིས་སྣེ་གསུམ་ག་རེ་སྲུང་ཐུབ་ན་ཁོ་རང་སྲུང་གི་ཡིན་ཟེར་མི་ཚེ་གཅིག་ལ་ཁས་བླངས་དགོས་པ་ཡིན་ན་བརྒྱད་ཚང་མ་སྲུང་དགོས་ཀྱི་ཡོད་མ་རེད། དེ་ལ་དགེ་བསྙེན་ཟེར་གྱི་ཡོད་རེད། ཁྱིམ་པ་རེད། བཟའ་ཚང་བཅའ་བསྡད་ཆོག་གི་ཡོད་རེད། དེ་ནས་ད་བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་དེ་ཆ་ཚང་མི་ཚེ་གཅིག་ལ་སྲུང་མཁན་ཡིན་ན་དེ་ལ་གོ་མི་དགེ་བསྙེན་ཟེར་ཡ་དེ་རེད་གསུངས་ནས། ཨ་ནི་ད་ལྟ་ང་ཚོ་མཁས་གྲུབ་དབྱིག་གཉེན་གྱིས་ཟེར་ན། དེ་ནི་གནས་བརྟན་སྡེ་པའི་གི་དེ་ཅིག་རེད་ཟེར། མན་ངག་ཅིག་རེད་མ་གཏོགས་སངས་རྒྱས་ཤཱཀྱ་ཐུབ་པ་གིས་གསུངས་མ་རེད་ལབ་ཡོད་རེད། ད་རབ་བྱུང་གི་ནང་ལ་རིགས་ཟེར་ན་རབ་བྱུང་ལ་རིགས་གཉིས་ཡོད་རེད། དགེ་ཚུལ་ཟེར་ཡ་གཅིག་དང་དགེ་སློང་ཟེར་ཡ་གཅིག་གཉིས། ད་དགེ་ཚུལ་ཡིན་ན་ད་ལྟ་བསྙེན་གནས་ཡན་ལག་བརྒྱད་ཀྱི་དེའི་སྟེང་ལ་ད་རུང་ཡང་ཁ་སྣོན་བརྒྱབ་ཡོང་དུས་སྡོམ་པ་33་སྲུང་རྒྱུ་ཡོད་པ་རེད། འོ་དེའི་ནང་ལ་གར་འཆམ་རྒྱུ་གླུ་ལེན་རྒྱུ་དེ་ཚོ་ཡོད་པ་རེད། ད་རྩ་ཡི་གི་ལས་སླ་ཤོས་ཀྱི་ཁྱིམ་པ་གི་ནང་གི་བཟོ་ཆོག་གི་ཡོད་མ་རེད། ཁྱིམ་པ་གི་སྡོམ་པ་བསྐུལ་དགོས་པ་ཡིན་ན། དེ་ནས་རབ་བྱུང་གི་ནང་ལས་ད་སྡོམ་པ་མང་ཤོས་ཁྲི་འབྲིང་ལ་སྲུང་དགོས་མཁན་དེ། ཨ་ནི་ང་ཚོ་ད་ལྟ་དགེ་སློང་རེད། དགེ་སློང་ཡིན་ན་འདུམ་ཁྲི་253་སྲུང་དགོས་ཀྱི་ཡོད་རེད། བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་དེའི་སྟེང་ལ་ད་རུང་ཨ་ནི་ཁ་སྣོན་བརྒྱབ་ཡོང་དུས་སྡོམ་གྱི་253་སྲུང་རྒྱུ་ཡོད་རེད། དེ་བྱེད་དུས་ཨ་ནི་བསྙེན་གནས་ཡན་ལག་བརྒྱད་ཀྱི་སྡོམ་པ་གི་ནང་ལ་འོ་ད་ལྟ་དྲི་ཕྲེང་བ་གར་གླུ་རོལ་མོ་དེ་ཚོ་ཆ་ཚང་ཡོད་རེད་ཟེར་ཡ་དེ་ཡིན། འོ་དེ་བྱེད་མཁན་ཡོད་ན་ནི་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་དང་འགལ་བསྡད་ཡོད་རེད། ལྟ་བ་དང་འགལ་བསྡད་ཡོད་རེད། དམ་ཚིག་དང་འགལ་བསྡད་ཡོད་རེད། འོ་མི་ཕམ་གྱིས་བཤད་ནས་དཔལ་སྤྲུལ་གྱིས་བཤད་ནས་དེ་འགྲིག་གི་ཡོད་མ་རེད། དེ་མགོ་སྐོར་གཏོང་ཟེར་གི་སྐད་ཆ་རེད། གནའ་སྔ་ནས་ཆོས་ལུགས་བྱེད་མཁན་དེ་ཚོ་གིས་བླ་མ་སུ་ཞིག་མེད་ཟེར་འགྲོ། གཏེར་སྟོན་སུ་ཞིག་མེད་ཟེར་འགྲོ། སངས་རྒྱས་སུ་ཞིག་མེད་ཟེར་འགྲོ་ཟེར། ཨ་ནི་མགོ་སྐོར་ཏག་ཏག་གཏོང་བསྡད་ཀྱི་ཡོད་རེད། ཁྱེད་རང་ཚང་དེ་ཨ་ནི་ཆོས་ཡིན་དང་མིན། ཆོས་ཡིན་དང་ཆོས་ལུགས་ཡིན་ཧ་གོ་ཚར་དུས། དེ་ལས་ཁྱེད་རང་ཚང་གི་དེ་གི་རྗེས་སུ་འགྲོ་དང་མི་འགྲོ། ཡིད་ཆེས་དང་མི་ཆེས། ཁོ་ཚོ་གི་ལས་ཀ་དེ་ལ་ཨ་ནི་དོ་སྣང་བྱེད་དང་མི་བྱེད་དེ་ཁྱེད་རང་ཚོ་རང་དབང་རེད་ཟེར་ཡ་དེ་ཡིན། ཤེས་བཞིན་དུ་ལས་ཆོས་ལུགས་ལ་དགའ་པོ་བྱས་བརྩི་བཀུར་ཞུས་ན་དེ་ཁྱེད་རང་ཚང་གི་རེད། ད་མགོ་གཡོག་མགོ་སྐོར་གི་འོག་ལ་མི་ལྷུང་བའི་ཆེད་དུ་དེ་ཡིན་ཟེར་ཡ་དེ་ཡིན། འོ་གྲྭ་པ་སྤྱིར་བཏང་མི་དགེ་དང་ཁྱིམ་པའི་གི་སྡོམ་པ་སྐུལ་མཁན་དགེ་བསྙེན་དང་ཨ་ནི་བསྙེན་གནས་སྲུང་མཁན་དེ་ཚོ་གོ་བྲོ་བརྡུང་ཆོག་གི་མ་རེད། གླུ་ལེན་ཆོག་གི་མ་རེད། བྲོ་བརྡུང་ན་གླུ་ལེན་ན་ག་རེ་བྱས་ན་ཡག་པོ་རེད། ང་རང་ཚང་གི་བྱས་ན་སྡིག་པ་མ་རེད་དེ། ལུས་པོ་ལ་ཕན་ལེ་རེད། སེམས་ལ་ཕན་ལེ་རེད། ཡག་པོ་ཡོད་པ་རེད་དེ། ཤཱཀྱ་ཐུབ་པའི་རྗེས་སུ་འཇུག་ལས་ངས་མི་བྱེད་ཟེར་ལས་ཁས་ལེན་མཁན་དེ་ཚོ་གིས་བཟོས་དགོས་པ་ཡིན་ན། འོ་ད་དེ་སངས་རྒྱས་ཤཱཀྱ་ཐུབ་པ་དང་འགལ་བསྡད་ཡོད་པ་རེད་ཟེར་ཡ་དེ་ཡིན། ཨ་ནི་ནང་པ་སངས་རྒྱས་པ་གི་ཡིན་ན་སངས་རྒྱས་ཤཱཀྱ་ཐུབ་པ་དང་འགལ་ཆོག་གི་ཡོད་པ་མ་རེད། ཨ་ནི་བོན་པོ་ལ་བོན་པོ་ལུགས་སྲོལ་ཡོད་རེད། བོད་ལ་ཆོས་ལུགས་གཉིས་ཡོད་པ། ཨ་ནི་ཤཱཀྱ་ཐུབ་པའི་ཆོས་ལུགས་དང་བོན་པོ་གི་ཆོས་ལུགས་གཉིས་ཡོད་པ་རེད། འོ་ད་རང་རང་སོ་སོ་གི་སྲུང་བྱ་ཡོད་རེད། དེ་དང་འགལ་ཆོག་གི་ཡོད་མ་རེད། དཔེར་ན་ང་ཚོ་སྤྱིར་བཏང་གི་མི་ཚེ་ཡིན་ན། རྩ་ཁྲིམས་དང་འགལ་ཆོག་གི་མ་རེད་དེ། ཏང་གི་སྒྲིག་ཡིག་དང་འགལ་ན་འགྲིག་བསྡད་ཀྱི་ཡོད་རེད། གུང་ཁྲན་ཏང་ཡོན་ཡིན་ན་ཁྱེད་ཨ་ནི་ཏང་གི་སྒྲིག་ཁྲིམས་དང་འགལ་ཚར་ན་ཁྱེད་ཨ་ནི་ཏང་གི་རྩ་དོན་ཤོར་ཚར་ལ་རེད། ང་ཚོ་གི་སྤྱིར་བཏང་མི་ཏང་ཡོན་མ་ཡིན་པ་དེ་ཚོ་གི་ཏང་གི་སྒྲིག་དཔེར་ན་ཆོས་ལུགས་དད་པ་རང་མོས་ང་ཚོ་བཟོ་ཆོག་གི་རེད། ཏང་ཡོན་ཡིན་ན་བཟོ་ཆོག་གི་མ་རེད། ཁྱེད་ཨ་ནི་ཏང་གི་རྩ་དོན་ལ་ཡིད་ཆེས་ཀྱི་རྗེས་འཛིན་བྱེད་ཀྱི་རེད་པ། འོ་དེ་དང་ནི་གཅིག་པ་གཅིག་རྐྱང་རེད། ཨ་ནི་མི་ཕམ་གྱིས་བཤད་གི། ག་གི་སུ་གཅིག་གིས་བཤད་གི། མ་གི་གིས་བཤད་གི་ཟེར་ལབ་བསྡད་མཁན་འདི་ཚོ་ནི་ཆོས་ལུགས་དངོས་གནས་རེད། ཆོས་ལུགས་འདི་འདྲ་བྱེད་མཁན་ནི་གནའ་སྔ་ནས་བྱུང་མྱོང་བ་རེད་མ་གཏོགས་གསར་པ་མ་རེད། འོ་ད་མདོར་བསྡུ་ན་སྡིག་པ་ལ་རིགས་གཉིས་ཏེ། ཁ་ན་མ་ཐོ་བའི་རང་བཞིན་གྱི་སྡིག་པ་དང་བཅས་པའི་སྡིག་པ་གཉིས་རེད། སྲུང་མཁན་ལ་རིགས་གཉིས་ཏེ། ཁྱིམ་པའི་ལྷ་སྡོམ་སྲུང་མཁན་དང་ཨ་ནི་རབ་བྱུང་གི་སྡོམ་པ་སྲུང་མཁན་གཉིས་རེད། དེ་ཐམས་ཅད་སྲུང་མི་དགོས་པ་ང་ཚོ་སོ་སོ་སྐྱེ་བོ་ཕོ་མོ་ང་རང་ཚོ་འདྲ་པོ་དེ་ཚོ་གིས་ཨ་ནི་ད་ལྟ་ང་ཚོ་རང་བཞིན་གྱི་མི་དགེ་བ་དེ་སྡིག་པ་དེ་སྲུང་དགོས་ཀྱི་ཡོད་རེད། བཅས་པའི་སྡིག་པ་དེ་སྲུང་དགོས་ཀྱི་མ་རེད་ཟེར་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས།